རེད་རེད། ཞྭ་མོ་ད་ད་གོ། ཡ་ཞྭ་མོ་བིས། ཞྭ་མོ་བིས་སོ། ཞྭ་མོ་བིས་སོ། ཏ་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 ཏ། ཏ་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 ཏ། ལག་པ་བརྡབ། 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 ཨོ་ཅུ། ཨ་མ་པོ་ཤི། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་ར་བེ་སི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚོ་ཚང་མ་བདེ་པོ་བདེ་རྐྱང་ཡིན། ད་ཁ་སང་དགོང་དག་ནང་ལ་སླེབས་སོང་། ཨ་ནི་དགོང་དག་ཆུ་ཚོད་ཕྱི་པོ་འདྲ་བོ་སླེབས་སོང་། 9་པ་མ་ཟིན་ཙམ་འདྲ་བོ་ཞིག་སླེབས་སོང་། ཕྱི་པོ་ཕ་ནས་ཕྱི་པོ་ཐོན་ར། འོ་དེ་གི་ད་དེ་རིང་ཞོགས་ཀས་ད་ང་ཚོ་ད་ལྟ་ཞོགས་ཇ་འཐུང་བཞིན་པ་ཡིན། ད་ང་ཚོ་ཨ་མ་གིས་སྣུམ་འདྲ་བག་ལེབ་བཟོས་ཤག་ང་ཚོ་ཡང་གུབ་ཏ་གི་བོང་ཏྲ་དང་དོ་ས་བྱས། ཅཊ་ནི། ཨ་ནི་ཇ་བུ་ཇ། བསྟན་ཆོས་ཡང་དེ་ད་ཁ་ལག་ཟ་ས་རུ་ཁོ། བོང་ཏྲ་ཅིག་གིས་རྩེད་མོ་རྩེ་འོ་ན་ཟ་འོ་ན་ཁོ་དེ་ཟ་ཡིན་ན་རྩེད་མོ་རྩེ་ཡིན་ན་བསམ་བསྡད་དེ་ཟེར། ང་ཚོ་ཇ་བུ་ཇ། ཊོ་མེ་ཊོ་གི་ཅཊ་ནི་བཟོས་ཤག་འདི་སུས་བཟོས། ཨ་མ་ཡིས་བཟོས་པས། ཨ་ཁུ་ཡིས། ཨ་ལེ། ཨོ་ད་ང་ཚོ་ཁ་ལག་ཟ་ཚར་བ། ད་ང་ཚོ་ཁྲོམ་ལ་འགྲོ་ཡ་ཡིན། ཕྱི་ལོགས་ལ། ཨ་ནི་ཁྲོམ་ལ་ལབ་ན་ཡང་འདི་ལ་རེད། ག་རེ་ཟ། སུམ་མདོ་དང་འདི་ལ་སྨན་རྩིས་ཁང་སྨན་ཅིག་ལེན། ཨ་ནི་སུམ་མདོ་ལ་འགྲོ། དེ་རིང་འདི་ལ་འགྲོ་བསམ། མཛེས་བཟོ་ཁང་ལ། པར་ལར་ལ། ཕ་གི་སུམ་མདོ་ལ་ད་གསར་པ་ཚོང་ཁང་གསར་པ་མང་པོ་སྒོ་ཕྱེ་འདུག་ཡ། ཨ་ནི་ཅིག་སྐོར་ར་བརྒྱབ་ར། ཨ་ནི་པར་ལར་ལ། དེ་གདོང་པ་ཅིག་ཀླིན་ཨབ་ཅིག་བྱེད་འོ་བསམ། གཙང་མ་ཅིག་བཟོས། འོ་དེ་བྱས། ཨ་ནི་བསྟན་ཆོས་ཡང་ཁྲིད་འགྲོ་ཡིན་པ། ག་ཡིན་ལབ་ན་ཨ་མ་ང་ཚོ་ནང་ལས་ཀ་འདུག་ཡ། འོ་དེ་ར་ཁོ་སྤུ་གུ་ཐལ་མར་ཤ། བསྟན་ཆོས་ཡང་ད་འདི་ན་ར་ལས་ཀ་ཚར་ས་མ་རེད་ལ་ས། ངས་བསྟན་ཆོས་ཡང་ཁྲིད་འགྲོ་ཡིན་པ། འོ་དེ་ཡ་བསྟན་ཆོས་ཡང་འདི་ལྟ་ད། ཨོའི། བསྟན་ཆོས་ཡང་གྲ་སྒྲིག་ཚར་སོང་། དེ་ཞྭ་མོ་སྙིང་རྗེ་མོ་ཅིག་གྱོན། དུག་ལོག་སྙིང་རྗེ་མོ་ཞིག་གྱོན་ཡོད་ད། དུག་ལོག་དེ་སུས་ཉོས་རེད། བསྟན་ཆོས་ཡང་སུས་ཉོས་ཟེར་ད། ཁ་སང་ང་ཚོ་མེ་སོ་མོ་ལ། སོ་མོ་བཀྲ་ཤིས་ཉོས་ས་ཡང་། ད་ད་དེ་ད་ད། བསྟན་ཆོས་ཡང་དེ། ཡ་འདི་ག་རེ། འདི་ག་རེ། ཝེ་འདི་ག་རེ། དུག་ལོག་སུས་ཉོས་སོང་། དེ་རིང་ཁྱོད་ཝེ། ཟླ་བ་11་ཚང་ད་ད་ཁྱོད། ད་ཟླ་བ་12་ནང་འཛུལ་རེད། ཨོ་མོ་ལོ་1་ཟིན་འགྲོ་ཡོད་རེད། ཟླ་བ་1་མ་གཏོགས་ད། ཡ་སོ་བཀྲུས། སོ་བཀྲུས་ན་སོ་རྐང་གཉིས་དེ་བཀྲུས། རྐང་བཞི་རེད་ག་རེ། རྐང་བཞི་ཡོད་རེད། རྐང་གཉིས་འོག་གཉིས་ཡོད་རེད། དེ་རིང་ཚེས་27་རོ། 27་རེད། ཟླ་བ་11་ཚང་བ་རེད། ནི་ཟླ་བ་12་ནང་ལ་འཛུལ་བ་རེད། སོ་ཡག་པོ་བཀྲུས། ད་ཁོ་སོ་བཀྲུས་དེ། ཁོ་རང་སོ་བཀྲུས་རེད་ད་འདི། ཡ་ད་འགྲོ། བསྟན་ཆོས་འགྲོ། གྲ་སྒྲིག་བྱས་སོང་འགྲོ། ཁྲོམ་ལ་འགྲོ། དུག་ལོག་སྙིང་རྗེ་མོ་ཅིག་ཉོས་རེད་ད། སོ་མ་བཀྲ་ཤིས་ཀྱིས། ད་ང་ཚོ་གྲ་སྒྲིག་བྱས་སོང་། དེ་དུག་ལོག་དེ་རིང་ངའི་དུག་ལོག་འདི་ཨ་བཀྲ་ཤིས་ཉོས་རེད་ང་ལ། བསྟན་ཆོས་ཡང་དུག་ལོག་དེ་ཨ་བཀྲ་ཤིས་ཉོས་རེད། ཨ་མ་དང་བུ་གཉིས་ཀ་ལ་དེ་རིང་ཨ་ཅེ་བཀྲ་ཤིས་ཀྱིས་ཉོས་རེད། བཙུགས་མ་ས་ད། སོ་ཡི་ཙི་ཁོ་ཚོ་ལ་ཡོད་རེད་སོ་ཉུལ་དེ། ད་འགྲོ། ང་ཚོ་ཁྲོམ་ལ་འགྲོ། ཨ་ཙི་ཁོ་གེ་ལེ། ཨོ་ཆུ། ལག་པ་བརྡབ། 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 བསྟན་ཆོས་ལག་པ་བརྡབ། ཨོ་ཆུ། སོ་མ་བཀྲ་ཤིས་ཐུགས་རྗེ་གནང་ལ། དུག་ལོག་སྙིང་རྗེ་མོ་དེ་ལ། ད་འགྲོ། ཏིང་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 ། ཏིང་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 ། ཡ་ད་ང་ཚོ་འགྲོ་དུས་གནམ་གཤིས་ཡག་མོ་ཞེ་པོ་ཅིག་འདུག་ཨ་ནི། བསྟན་འཛིན་ཆོས་དབྱངས་གྲ་སྒྲིག་ཁོ་ད་ལྟ་ནི་སྔོན་ན་ཐོན་ཏེ་ཞི་ན་ཚ་ལ་མི་སྔོན་ན་རྒྱལ་པོ། མི་འོ་དང་ཐུག་ཉི་མ་ཚོ་ཐུག་དེ་སྦག་སྦག་ཁྱོད་དང་ང་དང་། ཅི་ལ་རེད། ཨ་ནི་ཏི་ཏི། ཨོ་ཉེ་ཁྱི་ག་ཁ་ཆེན། ཁྱོད་སྦག་སྦག་བཏང་གས། ཨོ་ཡ་ཡ། ཨ་ནི་འགྲོ་ཡ་འདུག་བསྟན་ཆོས། ཨ་མ་གོ། ཚ་རེ་མི་འདུག་ད་ལ། ང་ཚོ་གཉིས་འགྲོ་གིན་ད་ལ་གཡུག་ནས་སྦག་སྦག་བཏང་ནས། སྦག་སྦག་ཡིན་ད་ལ་འགྲོ་ཡ་ཡིན་ད་ལ། ཨ་མ་ལ་བཞུགས་གདན་འཇགས་དགོས་ལ། ཨ་མ་ལ་བཞུགས་གདན་འཇགས་བ་ནི་འགྲོ་གིན་འདུག་ལ། ཉ་ད་ཚར་མིག་སྤུ་གཏུབ་ཚར་ཡིན། གདོང་པ་གཙང་མ་བཟོས་ཚར་ཡིན། ད་ཚོང་ཁང་ལ་སླེབས་ཡོད། ཀོ་ལི་གལ་ལ་ཡ་གསར་པ་མང་དྲགས་འདུག་ཡ། ད་ ད་ཚོང་ཁང་གསར་པ་གསར་པ་ལབ་ནས་ང་ཕྱི་དྲགས་ཡིན་གྱི་རེད་ད། ཨ་བཀྲ་ཤིས་དེ་ང་ཚོ་ཟླ་བ་8་འགྲོ་ལ་སོང་། ང་བཀྲ་ཤིས་དགོན་ཅིག་ཅིག་ད་དེ་རེད་ཤི་ག་ལ། དེ་ལ་བས། ཆེ་རང་མ་རང་ང་ལ་ཉེ་ཁྱོད་དོ། ཁྱོད། དེ་སྟབས་བདེ་ཅིག་བཟོས་ཤག་དངོས་གནས་འོ་ར། དེ་དགོས་ཡས་རང་རེད་ཤག་ད་ཡོད་ཡག་པོ་འདུག་ག་འདི་ཉོ་ཨ་ཚོ་འདྲ། སྔོན་པོ་དེ། ཁ་སང་རྒྱབ་ལོགས་ཡོད་དེ་གཅིག་པུ་གཏོང་དང་། འདི་གཉིས་ཉོས་ཡིན་ད་ང་། ཁ་སང་ཨ་བཀྲ་ཤིས་ཀྱིས་ང་ལ་དཀར་པོ་ཅིག་ཉོས་དང་འོ་ནང་ལོགས་གྱོན་ཡོད། ཆེ་ཆུང་གཅིག་པ་རེད་འདུག་ད་ལྟ་དེ་ར་ཡིན། ཆེ་ཆུང་གཅིག་པ་ཡིན། འདི་ད་ང་གྱོན་ད་ཡོད་ད། གཅིག་པ་རེད་འདུག་ཤག་ཐུང་། ཐུང་བ་དང་། ལྗང་གུ་དེ་ལྟ། གར་དུ། ཨ་ལས་འོང་འདི། ད་ང་ལ་ཨ་བཀྲ་ཤིས་མོ་རང་འདྲ་བོ་དུག་ལོག་གྱོན་སྟངས་ཅིག་འོང་དེ་བཟོས་ཤག་ཨ་བཀྲ་ཤིས་འདི་འདྲ་གྱོན་ག་ཁྲེལ་ད་ང་ལ་ཨེ་འདྲ་ཀྱང་ཉོས། དེ་ངུ་ཆུ་ཀའོ་དུ། ང་ལས། ཨོ་གཅིག་དང་། ག་འདི་ཉོས་ད། འདི་གཉིས་ཉོས་པས། འདི་གཉིས་ཉོས་དང་། འདི་ཡོད་སྐྱིད་པོ་འདུག་ཤ་ལ་ཡོད། ཨོ་འདི་ཀོ་ཊོན་རེད་ད་སྐྱིད་ཏོག་ཏོ། ཤག་ཤག་འདྲ་བོ། ལ་གཞན་པ་འགྲོ་ར། ཨ་ཤོ་ལ་ཚང་མ་གཞན་པ་སྟོན་འོ། ད་དེ། དམག་མི་ཚང་མ་དེ་འཛོམས་འདུག་ད། ཚོང་དཔོན་ལགས། ཚོང་དཔོན་ལགས་ཁོ་རང་དམག་མི་རེད་ད། དམག་དཔོན་ལགས། དམག་དཔོན་ལགས་ཚང་མ་དེ་རེད་ཤག་དེ། འདི་ལ་ཚོན་སྣ་གསུམ་དང་གཅིག་འདི་དང་། གཅིག་འདི་དང་། འདི་ནི་ང་ལ་འདོད་པ་ལ་ཤམ་ཐོག་ལེགས་པོ་ཞེ་དྲག་ཡོད་མ་རེད། ནང་མོ་མོ་འགྲོ་གཏོང་དེ། ཨ་སོང་དེ། ཁོ་ཅིག་གྱོན་སྟོན་བ་གྱོན་སྟོན་བ། ཏག་ཏག་དེ་བདེ་བོ་དེ་གཟུགས་པོ་ལ། དེ་དཔེ་བདེ་བོ་འདུག་མ་རེད་ཚོན་སྣ་ང་དོགས་པ་ནུབ་དེ། ཚོན་ཁྲ་ར་འདི་ནང་ག་འདྲ་ཐེ་ཡིན་ནོ་ཧ་ཤི་ད་ར་ཁྱེད་རང་འདུག་ལྟ་ན་ཡོད་ཡོད་ལེན་པོ་འདུག་འདུག་ལྟ་ན་པར་ནང་ཁྲ་ཁྲ་པ་ཁྲ་འགྲོ་མཐོང་གི་འདུག་ད། དངོས་གནས་ཀྱི་སྣུམ་པོ་འདུག་སྙིང་རྗེ་མོ་འདུག་སྐྱིད་པོ་འདུག་འོན་ཏེ་ལ་སྐྱིད་ཏོག་འདུག་དེ་གསུམ་མ་ལྷག་མི་འདུག་འདི་དཔེ་འོ་དེ་ཉོས། འདི། ཨ་ནི་སྙིང་རྗེ་ལ། ཚོན་ཁྲ་སྙིང་རྗེ་བཞི་མ་ཉོས་མེད། ཀུ་ཤུན་ག་བོ་རེད་ཆེ་དེ་རེད་ཆུང་བ་དེ་རེད། ཆེ་དེ་རེད། འདི་སུ་ཡི་ལྗང་གུ་འདི། ལྗང་གུ་དང་གཉིས་ཀ་ཉོས་ད། ལོ་གསར་ཅ་ལག་སླེབས་ལ་སླེབས་ཀྱི་རེད་དོན་དག་ཨ་སླེབས་ས་དོ། ཉི་ཤུ་སྙིང་རྗེ་དེ་འདི་སིམ་པལ་བྱས་ཡ། གཙང་མ་ཁམས་གཙང་མ་བྱས་ཚར་ཚར་ཞེ་དྲག་མི་སྐྱོ། ག་རེ་ལ་སོ། ཅོག་ཙེ་ག་ལ་བྱས་རེད། རྒྱ་ཅོག་ག་ལ་བྱས། ག་ཚོད་རེད། ཨ་ལས་450། བཞི་སེ་རེད་ཟེར་རེད། ཨ་ལས། མོ་གོ་ལ་ས་རེད་ཤི། སྙིང་རྗེ། ལོ་གསར་ལོ་གསར་ཨོ་ཕར་རེད་ལ། ཚོང་དཔོན་ནོར་བུ་བཟང་པོ་ལགས་ཀྱིས། བུ་སུ་ཆུ་འོང་ང་འོ་དེ་ལས་དཔེ་སྙིང་རྗེ་མཐོང་སྟ་ད་དེ། སིལ་བུ་བྱས་སིམ་པལ་ཡོད། འོང་དེ་ག་ལས་ལྡི་ལི་ཉོ་དགོས་སྐོར་མི་འདུག་ཁ་ཆེ་ན་ན་ར་དེ་ད་དེ། སིམ་པལ་བྱས་སོ་ཡ་ཁམས་གཙང་མ་བྱས་ཨ་ནི་སྤུ་གུ་ཆུང་ཆུང་ལ་ཡོད་འདུག་ཆེན་པོ་ལ་ཡོད་འདུག་ཡོད་དོ། མི་རྒན་པོ་མི་རྒན་པ་འགྲོ་ཡིན་ན་ཁམས་གཙང་མ་མཐོང་དོ། བསོད་ནམས་ལ་ལེགས་ཡ། ཨོ། ཨོ་དེ་དཔེ་སྙིང་རྗེ་མོ་དེ་ཀའོ། འདི་ལ་ག་ཚོད་རེད་ཅོ་ཅོ། 750་རེད། ཨ་ལེ། ད་ལྡི་ལི་དང་འགྲོ་མི་འདུག་དེ་ཉོས་ན་འགྲིག་གོང་དང་ཚང་མ་དཔེ་ཡག་པོ་འདུག་ད་ཡིན་ན། དེ་དཔེ་སྙིང་རྗེ། སིམ་པལ། ཟ་ར་ཟ་ར་ཞེ་དྲག་མི་མགྱོགས། བོད་ཆས། ཨ་ལས་གོས་ཆེན་དང་མཉམ་དུ་ཕྱིན་ནས། གོ་བ་དོ། ཨ་ལས་ཨོ་ཧོ། དེ་དང་སྤང་དེའི་ལུང་པ་ཧང་འདུག་ད། བོད་སུ་བཙེམ་ས་རྒྱུ་ཨ་ལས་འདི་དང་དེ། ཨ་མ་མ། ཨ་ལས། སྤང་དེ་ད་འདོད་ལེགས་གོ་རེད། ཨ་ལས་ད་རིང་ལེགས་རེད། ཨ་ལས་ཨ། ཨ་ལས། ད་སྤང་དེ་ས་བ་ད་ལོ་གསར་གྲ་སྒྲིག་ཧང་སང་རེད་ཤག་དེང་སང་ང་ཚོ་གཞིས་ཆགས་ལ་ར་རྒྱ་གར་ཊུ་རི་སི་མང་པོ་སླེབས་འདུག་གི། ད་དེ་ང་ཚོ་ཨ་ཙི་རི་ཏི་གི་ཚོང་ཁང་སླེབས་སོང་། ཝེ་ཧང་གོ་པི་ཡར་ནི་སུར་ད། ཨ་མ་ཅ་ལག་མང་ཆེ། ཨ་མ། རྒྱན་ཆ་མང་པོ་ཞིག་ལ་ཙང་། ཨ་དེ་ཤེས་སྐབས་དང་འགྲོ་ཅི། རྒྱ་གར་ཊུ་རི་སི་མང་པོ་སླེབས་ཟེར་རེད་དེང་སང་། རྒྱ་གར་ཊུ་རི་སི་མང་པོ་སླེབས་རེད། ཨ་ལེ། ད་ཡང་བསྟན་ཆོས་ཡང་ལ་འཁོར་སོང་། པར་རྒྱག་ཡིན་ཟེར་ཁོང་ཚོ་ལམ་སང་དེ། དེ་ཇོ་དང་པོ་ལ། ང་མ་ཅ་ལག་ཁྱིམ་ཐོག་ག་སྤྲད། Do you have another piece? Yes, yes, I do have. It's not leaving your finger. Hi. དེ་ཆོས་བཀའ་བརྒྱུད་དང་། ལག་པ་ཁྲིད་འགྲོ། དེ་ཆོས་མནའ་མ་ཁྲིད་འགྲོ་ཡིན་པས། མནའ་མ་ཁྲིད་ཡིན་པས་ཁོས་ལག་པ་འཇུས་ནས་མ་ལོན་ནས། அந்த குழந்தை பாவம் தொடாதீங்க. கண்ணை மட்டும் குத்தி குத்தி கொண்டு போறான். எங்கடா கண்ணு காணோம்? ག་ལ་འོར་བསམ་པ་འགྲོ་གོ་གོ་མ་ཚེར། མིག་ད་མ་བསྟན་ན་ར་ཁོ་ཚོ་ཐོབ་ལ་སྤོ་སྐད་ཞིག་འདུག་གི་རྒྱ་ཡ། དེ་དེ་ཨོ་སྐད་འགྲོ་གི་རུ་ཞིག་རུ་ད་ཁོ་ཚོ། அவங்க பேசுறதுக்கு பேசுறானா? கழுத்து தூக்கி போயிட்டேன் உன்னை நானு. வரியா போலாம்? வரியா போலாம்? வரியா? སྐད་ཆ་ཞིག་འདུག་གོ། போலாம் வரியா? குட்டி பாப்பா இருக்கா? Bye. Bye. Which is breakable? This one. கை பிடிச்சாண்டு. Bye. ཨ་རེ་ཞིག་ཨམ་ཅོག་ཚ་ཤ། ཨ་རེ་ཞིག་ཨམ་ཅོག་ཟུར་ལ། ಸರಿ ತಾನೆ, ಸಿಂಗಾರವನ್ನ ನಾನು ಒಟ್ಟಿಗಂತ ನಾನು ತಾನೇ ಹೇಳಿದ್ದು. ಯಾಕೆ ನಾನು ಕೇಳ್ಬೇಕು? ལ་ཟེར་ཁོ། ཨ་རེ་ཞིག་གཏོང་བ་དང་། ད་འདྲེ་མེད་ཨ་རེ་ཞིག་ཨ་ལེ། Hello. ཨོ། ཉ་ད་བསྟན་འཛིན་ཆོས་དབྱངས་ལ་ཚང་མ་མཐའ་བསྐོར་ནས་པར་རྒྱབ་རྒྱབ་འདྲ་མི་འདྲ་ཞིག་འདུག་ད། དེ་ཨ་བཀྲ་ཤིས། ཨ་བཀྲ་ཤིས་འགྲོ་ལེན་པ། ཨ་བཀྲ་ཤིས་ད་ལྟ་ཅ་ལག་ཞིག་ཉོ་འོས་ལ་ཟེར་ར། ལྟ་བ་ཡོད་ལ་ཟེར་ཉེ་ལ་དེ་རྒྱ་གར་མང་ཆེ་ལས་ཤི་ཊུ་རི་སི་ཡ། ཨ་ནི་འོན་ཏེ་ཁོ་ཚོ་ཅ་ལག་མང་པོ་ཉོ་འོ་ད། ང་ཚོ་ཀོ་ལི་གྷལ་ལ་རྒྱ་གར་ཊུ་རི་སི་འོས་མང་པོ་སླེབས་ཤག་བས། དེང་སང་འོས་མང་འགྲོ་ཤག་ཁ་སང་སྡེ་བ་ལ་དགོན་པ་མཆོད་རྟེན་སྡེ་བ་ལ་ཡོད་ཨ་མ་རྒྱ་གར་མོ་ཊ་འོས་བཀག་ཤག་ང་ཚོ་ཨ་ནི་ང་ཚོ་དེ་ལ་ཚོང་ཁང་ཡང་མང་འགྲོ་འདུག་འོས་མང་པོ་སླེབས་འདུག་ཨ་བུ། ད་འདོད་མང་ཆེ་ཕྱི་ལོགས་སྡེ་བ་ལ། Hello. What is your name? Huh? Adurwa. Adurwa. འདི་ག་ཚོད་རེད། འདི་བྲིས་རྒྱུ་དེ་རེད་ཨ། ཉ། ཨ་ནི་ང་བྱས་རེད། ཨ་དེ་ཤི་ཉེས་ད་ར་ང་བྱས་རེད། Hello. Hello, hello, hello. ད་འགྲོ། གོ་དོ། Google Pay scanner། ཨ་ལེ་ཕ་ཆོ་ཆོ་དེར་དོ་ཡ། ཨ་ར་དོ་ཡ་ཏེ་དེ་ལ། ཡིན་སྲིད་ཁོ་རྫུན་མ་ཤེས་ཀྱི་མི་འདུག་ས། བཏུང་ཡ་ཡིན་ན་བཏུང་ཡ་ཡིན་རང་ལབ་ཡོད་འདུག་ས། ད་རིང་ཁོ་ཁེ་སང་ལགས་སོ་ཡ། ནམ་རྒྱུན་གྱི་སྒོར་མོ་10་ཁྲིད་ཡ། ཁོ་རྫུན་མ་ཅིག་ཤིག་མ་ད། ཁོས་རག་དགོས་ལེ་ཁོ་ཁ་ཆེ་ལ་ར། ད་རིང་སྒོར་མོ་10་ལོ་མི་འདུག་སྒོར་མོ་20། ཅི་ད་ང་ཁ་པར་ལས། ཡ་ད་ང་ཚོ་ནང་སླེབས་སོ། ད་རིང་ང་ཚོ་སུམ་མདོ་ཡག་པོ་ཅིག་སྐོར་ར་སྐོར་ར་རྒྱག་ཡིན་པ། བསྟན་ཞིང་ཨ་བཀྲ་ཤིས་རྒྱབ་ལ་གཉིད་ཤོར་སོང་སྙིང་རྗེ། མེག་སི་ཤོ་ནང་ལོགས་ལ། ཨ་ནི། སྐྱིད་པོ་བྱུང་། ད་ང་ཚོ་གཞིས་ཆགས་ཡོད་འདི་ཆ་ཤི་ཁ་ལ་ཕྲུ་གུ་དཔེ་ཆ་བཞག་ཨ་ནི། ཡར་འགྲོ་མར་འགྲོ་བྱས་ནས་ར། དུས་ཚོད་ཡོད་ཡག་པོ་འཁྱོལ་སོང་ཡ། དུས་ཚོད་ཡོད་ཡག་པོ་འཁྱོལ་སོང་ན་ཆེ། དུས་ཚོད་ཡོད་མགྱོགས་པོ་འགྲོ་སོང་ག་འདྲ་འགྲོ་ཡིན་ན། ཨ་ནི་ཨ་ནི་ཡ། ད་ད་ལྟ་ནང་སླེབས་ཚར་ཡིན། ད་ཁ་ལག་ཉིན་གུང་ཁ་ལག་ཟ་གོ། འོ་ད་རིང་སྨན་རྩིས་ཁང་སྒོ་བརྒྱབ་འདུག་སྨན་རྩིས་ཁང་ལ་སྨན་ལེན་ག་འགྲོ་འདུག་ར། སྨན་རྩིས་ཁང་སྒོ་བརྒྱབ་ཤག་རེས་གཟའ་སྤེན་པ་བཞི་པ་ཡིན་ན་ལྔ་པ་ཡིན་ན་གཅིག་རེད་དོ། སྨན་རྩིས་ཁང་སྒོ་བརྒྱབ་ཤག་མཉམ་འབྲེལ་ཚོང་ཁང་སྒོ་བརྒྱབ་ཤག་ཨ་ནི་དངུལ་ཁང་བེང་སྒོ་བརྒྱབ་འདུག་ཚང་མ་སྒོ་བརྒྱབ་ཤག་ད། ཨ་ནི་ཚོང་ཁང་རིགས་སྒོ་ཕྱེ་དོ། ཨ་ནི་ང་ཚོ་འདི་ལ་སྐོར་ར་བརྒྱབ། གདོང་པ་མཛེས་མ་ཅིག་བཟོས་ལགས། གདོང་པ་གཙང་མ་བཟོས་ཡིན་མཛེས་མ་ད་མ་རེད། ཧ་ཡོ་ཡ། ཨོ་ད་ད་གིན་ངས་ནི་ལས་ཨ་ནི་ཁ་ལག་ཟ་ལྷོད་ལྷོད་བྱས་བསྡད་ཡིན་པ། ཨ་ནི་ང་ད་རིང་སུམ་མདོ་ལ་འགྲོ་ནས་སྐྱིད་པོ་བྱུང་སོང་། ཨ་བཀྲ་ཤིས་ང་གཉིས་འགྲོ་སྐོར་ར་བརྒྱབ་ཕྱིན་པ། ཁ་སང་ནས་འདི་ལྷོད་ལྷོད་སྐོར་ར་རྒྱག་ལོང་འགྲོ་ར་མ་ཟ་ཡ་ལམ་སང་ལམ་སང་འགྲོ་ཕྱིན་ད་རིང་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ད་བརྙན་ཐུང་འདི་དེ་ལ་མཚམས་བཞག་ཡིན། ཨ་ནི་ང་འདི་མཚམས་མ་བཞག་གོང་ལ་སྐད་ཆ་ཞིག་ལབ་ཡིན་ད་ར། ད་ངས་ལབ་སོང་དྲན་པ་བརྗེད་ཤག་ཡ། ཁ་ས་འདི་ངེད་ཀྱི་བརྙན་ཐུང་བརྗོད་འདི་སྔོན་ལ་ངེད་ཀྱི་ཉི་མ་གཉིས་གོང་ལ་ཡིན་ས་ཡོད་ཕལ་ཆེར་བསྟན་ཤག་ང་གཉིས་ཕ་གི་གོ་ལ་ཐ་ལ་ལོས་རྒྱུ་བརྙན་ཐུང་བརྗོད་ཡ། འོ་འདི། བརྙན་ཐུང་འདི་ར་མཆན་བྲིས་ས་མི་འདུག་ཡ། མི་མང་ཆེ་གིས་ང་ལ་ཡང་ཟུར་ལ་འབྲེལ་བ་བྱེད་ས་མཆན་བྲིས་ས་མི་འདུག་མཆན་བྲིས་ས་མི་འདུག་ལབ་ནས་ར་ཡ། མཆན་བྲིས་ས་མེད་རྒྱུ་ཁོ་རང་ཁོ་རང་ཆ་བཞག་ཡ། ཨ་ནི་ནམ་རྒྱུན་ཡིན་ན་ང་ཚོ་ལ་ཨེ་འདྲའི་གདམ་ག་ཡོད་རེད། ང་ཚོ་མཆན་བྲིས་ས་བཞག་ཡིན་པས་ཡང་མིན་ན་མཆན་བྲིས་ས་མེད་པ་བཟོ་ཡ་ཡིན་ལ། comment off དང་on ལབ་ནས་ཡོད། turn off དང་on ལབ་ནས་བཟོ་ཡ་ཡོད། ད་ངས་འདི་ལ་ད་ག་དུས་ན་མཆན་བྲིས་ས་ཡོད་རྒྱུ་རེད། ཁོ་བརྗེ་པོ་རྒྱག་དགོས་ཡ་དམིགས་བསལ་ཡོད་མ་རེད་ཡ། ཡིན་ནའི་ཡ་འདི་ཁ་སང་གི་བརྙན་ཐུང་འདི་ལ་ཁོ་རང་ཁོ་རང་ར། མཆན་བྲིས་ས་མེད་རྒྱུ་ང་ཏོག་ཙམ་མ་ཞིག་མི་གིས་ལན་འགྲོ་སླེབས་ས་ཨིན་སི་ཊ་གྷ་རམ་དང་བརྒྱུད་ནས་ཡོད། འོ་དེ་མ་ཞིག་དོ་སྣང་མ་བྱུང་། ང་ནི་བླུག་ཨ་ནི་ཞག་ཆུ་ཚོད་བསྒྲིགས་ནས་ཆུ་ཚོད་6་པ་ནང་འཛུལ་ན་6་པ་ལ་ཅིག་འཛུལ་ཡོད་རྒྱུ་གི་ཆུ་ཚོད་དེ་བསྒྲིགས་ནས་བཞག་ཨ་ནི་བསྡད་བཞག་གོ་ར་ཡ། ང་ད་ཆུ་ཚོད་6་པ་ལ་བརྙན་ཐུང་འཛུལ་ས་ཡིན་བསམ་ལྷོད་ལྷོད་བསྡད་ཡིན་པ། དེ་ཆུ་ལ་ང་ལ་ཨིན་སི་ཊ་གྷ་རམ་ལ་མེ་སེ་ཇི་འགྲོ་ཁ་ཤས་ཤིག་སླེབས་ཤག་ག་ཡིན་ན་བསམ་ས་ཡ་གཅིག་བསྔོ་ཡིན་པ། ཨ་ནི་comment section off རེད་ཤག་ཁྱེད་ཀ་མེན་ཊི་བྲིས་ས་མི་འདུག་ལབ་ནས་བྲིས་ཤག་ར་ཡ། ག་ངས་ནི་ཡོད་ཨ་ནི་ཨོཕ་བྱས་མེད་ག་ཡིན་ན་བསམ་གཅིག་ལྟ་ཡིན། མགྱོགས་པོ་མགྱོགས་པོ་ཉིད་ཀྱིས་ཡང་ནང་ལོགས་འཛུལ་བྱས་ཨ་ནི་ཀ་མེན་ཊི་སེག་ཤན་དེ་ཨོན་བྱས་ཡིན་པ། མཆན་བྲིས་ཡོད་རྒྱུ་བཟོས་ཡོད་རོ། ཡང་སྐར་མ་5་ནས་ཁོ་རང་ཁོ་རང་མེད་རྒྱུ་ཆགས་འདུག་ཚར་གཉིས་གསུམ་བྱས་ཡིན་ད་ར་མེད་རྒྱུ་ཆགས་འདུག་དང་པོ་ད་ང་དེ་བརྙན་ཐུང་དེ་ལ་དཀའ་ངལ་ཡོད་ཁྲིས་ག་ཅིག་ན་ན་དང་པོ་དེ་ལ་ག་ཅིག་ལབ་ཡ། ཁོ་མོ་ནི་ཊའི་ཟེ་ཤན་ཨོན་ཆགས་མི་འདུག་མོ་ནི་ཊའི་ཟི་ལབ་ན་དེ་ཁྱབ་བསྒྲགས་ཡོང་ངེས་བྱོས། ཁྱབ་བསྒྲགས་མ་ཡོང་ན་ཨ་ནི་བརྙན་ཐུང་བརྙན་འདི་ག་ཚོད་ལྟ་བ་ཡིན་ན་ཁོ་དངུལ་བྱོས་ར་ཁོ་རག་མ་རེད་ཏག་ཏག་ཡོད། ཏག་ཏག་ལབ་ན་དངུལ་ཅི་ཡང་རག་མ་རེད། ཨ་ནི་འོ་འདི་ཡོད། འོ་འདི་མེད་རྒྱུ་ཆགས། ཡང་ང་བརྙན་ཐུང་འདི་ཁ་སང་གོ་ལ་ཐ་ལ་ཡོད་དུས་སྐབས་སུ་ལ་དྲ་རྒྱ་སྐྱོ་བོ་འདུག་ཡ། བརྙན་ཐུང་ཚང་མ་བླུགས་ཚར་ཡིན་ད་ར་ཡ། མི་འདུག་འདི་བརྙན་ཐུང་འདི་ལ་ག་སོ་རེད། དངུལ་འདི་རག་མ་རེད་ལ་ཞུ་ཡ། ག་ཚོད་འདི་ཕྱིན་ན། ཨ་ནི་མོ་ནི་ཊའི་ཟེ་ཤན་ཨོཕ་རྐྱང་རེད། ཨོཕ་རྐྱང་སླེབས་འདུག་ར། ད་ང་ཐབས་ཤེས་ག་རེ་ཡོད་ན་བསམ་སོང་། ཡང་བསྐྱར་ཅིག་ཡང་བླུགས་ཡིན་པ་ཉིད་ཀྱི་བརྙན་ཐུང་ཡང་བསྐྱར་ཅིག་བླུགས། ཡང་འདི་ག་རེ་མོ་ནི་ཊའི་ཟི་ཨོན་བྱས་ཨོཕ་བྱས་ཨེ་འདྲ་བྱས། ད་ཐབས་ཆག་ཅིག་ར་ཁྱབ་བསྒྲགས་ཡོང་ཡ་ཡོད་རྒྱུ་ཆགས་ཟེར་ར་ཡ། ཡང་ཁྱབ་བསྒྲགས་ཡོང་ཡ་ཡོད་རྒྱུ་ཆགས་ར། ཡང་མཆན་བྲིས་ས་མེད་རྒྱུ་ཆགས་ཤག་ཡ། རྙོག་དྲ་ཡོད་དོ། མཆན་བྲིས་ས་ཡོད་ཆེད་དུ་ཐབས་ཤེས་ཡོད་བཏང་ཡིན་ར། ཡིན་ནའི་ད་ཐ་མ་དེ་ཆ་མ་ཕལ་ཆེར་འགྲོ་ཅིག་ད་ཡ་མ་ག་རེ་བ་རེད། ཕར་ཚུར་ལྟ་བྱེད་ར། འདི་ཡིན་ཟེར་སྤུ་གུ་གི་མང་པོ་བླུགས་ར། སྤུ་གུ་སྤྱི་བཏང་གི་སྤུ་གུ་གི་བརྙན་ཐུང་རིགས་རྐྱང་རྐྱང་བླུགས་པ་ཡིན་ན་ཁོ་སྤུ་གུ་གི་དེ་རང་བཞིན་གྱི་ཁོ་རང་ཨོ་ཊོ་མེ་ཊིག་ལབ་ཀྱི་འདུག་ཕ་ནས་ཁོ་རང་ཡུ་ཊུབ་ཁོ་རང་གི་མཆན་བྲིས་ས་མེད་རྒྱུ་བཟོས་ཤག་ཁོང་ཚོ་ཡ་ཀ་མེན་ཊི་སེག་ཤན་ཨོཕ་བཟོས་ཤག་ད། འོ་དེ་གས་ངེད་ཀྱིས་བསྟན་ཤོག་ཨ་མང་པོ་བཏོན་ར། བརྒྱ་ཆ་མང་ང་བསྟན་ཤོག་ཨ་བཏོན་དེ་ར། ཨ་ ཨ་ནི་འོ་དེ་སྤུ་གུ་གི་ལྟད་མོ་དེ་འགྲོ་ཅིག་ཁོང་ཚོ་གི་ཅིག་ཧ་གོ་ཡིན་ཟེར་དོ་ཡ། ཨ་ནི་འོ་དེ་གི་མཆན་བྲིས་ས་མེད་པ་བཟོས་བཞག་ཤག་འོ་དེ་འདྲས་རེད་དོ་ལབ་ནས་ཞུ་ཡ་ཡིན། ཨ་ནི་རྐང་བཙུགས་ནས་མཆན་བྲིས་ས་མེད་པ་ཨ་འདྲས་ངེད་ཀྱིས་བྱས་མེད། ཨ་ནི་འོ་དེ་ཡི་རོ་ཡ་ང་ཐབས་ཤེས་མང་པོ་བཏང་ནས་ཡོང་མ་ས། འོ་དེ་ལབ་ཡིན་པ། འདི་དང་མཉམ་དུ་ཉི་མ་གཉིས་ཤིག་ང་བརྙན་ཐུང་བླུག་ཡ་རག་མ་སོང་། ག་ཅི་ལབ་ན་ཡོ། སོ་ཡོད་ན་ང་སོ་འདི་ཡོ། སོ་གང་ན་ཡོད་འོག་ན་ཡོད་ག་རེ་ན་ཡོད་ཧ་གོ་མི་འདུག་འདི་པར་འདི་ལ་སོ་འདི་གཅིག་ན་གཅིག་ན་གཅིག་ན་སོ་ཡོད་རྒྱག་ས་ཡ། འོ་འདི་སོ་ན་རོ། ཨ་ནི་ད་ང་འདི་ནས་ཡ་ཚང་མ་སོ་རྒྱག་ནི་ཡོ། ཨ་ནི་བརྙན་ཐུང་ལེན་རོ་ཡ། ང་ཕྱོགས་སྒྲིག་བྱས་རག་མི་འདུག་ཡ། ད་སོ་རྒྱག་དེ་ནི་ཡོ། འོ་འདི་བྱས་ནས་ཡང་ཕྱི་དྲགས་ཕྱི་དྲགས་བྱས་ནས་ཉི་མ་གཉིས་སོ་འདྲ་ཆགས། དེ་ཕྱི་པར་འདི་ལ་ནི་ང་ཚོ་ཚུར་སླེབས་ཡིན་པ། ཁ་ས་གོ་ལེ་ཐ་ལ་ནས་ཚུར་གུང་སེང་ནི་ང་ཚོ་ཁ་སང་ག་ཚོད་རེད་26་ཇན་ཝ་རི་རྒྱ་གར་དུས་ཆེན་ཞིག་ག་དུས་རྒྱག་ས། འོ་འདི་དང་མཉམ་དུ་བྱས་ནས་ཚུར་སླེབས་ནི། འོ་འདི་བྱས་ནས་ད་དེ་རིང་གཞི་ནས་བརྙན་ཐུང་ཞིག་ལེན་རག་སོང་། ལགས་སོ། ད་སྐད་ཆ་མང་པོ་རེ་ཆགས་སོང་། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་རྗེ་གནང་གོ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།